བསྐྱར་དུ་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་བརྙན་ཐུང་དེ་ང་ག་རེ་ཡིན་ལབ་ན། ནེལ་པ་ལིཤ་ཨ་ནི་པོ་རོ་མོ་ཤན་བྱེད་ཡ་སྐད་བཏང་ཟེར། ང་རང་ཐོབ་མཁན་འོ་ཡ་སྐད་བཏང་ཟེར། ད་ད་ལྟ་ང་རང་ཨའི་ཌི་ཡ་ཁག་པོ་ཞིག་མེད་ར། ཁོང་ཚོ་ག་འདྲ་བྱེད་ཀྱི་ཡོད་མེད། ང་རང་ག་ར་འོ་ཅོའི་སི་བྱས་ར་མ་སོང་ནེལ་ཨེ་འདྲ་ཨེ་འདྲ་བྱེད་རོགས་ཞེས་ལབ་ནི་ཡོད། ད་འགྲོ་ཡ་ཡིན། ཁ་ཅིག་ན་ན་མེམ་འདི་ཏེས་བི་ཟི་རེད་འདུག་ཨ་ནི་འོ་དེ་མོ་ཞེ་དྲག་ཞེ་དྲག་དེ་ཡིན་མི་འདུག་ར། འོ་དེ་ནི་ཐོབ་ཡ་ཡོད་སྐད་དང་ད་ཡར་འགྲོ་ཡ། འོ་དེ་ལོ་ཀེ་ཤན་དེ་ཐག་རིང་པོ་ཞེ་དྲག་མ་ཤག་ང་རང་ཚོ་ག་ཅིག་དེ་ཁ་ས་དགེ་འཕེལ་གླིང་དང་བདེ་སྐྱིད་གླིང་ཡོད་ར། འོ་དེ་ནས་ནི་མར་ཐོན་ནས་ཁ་ཐུག་ཡར་འགྲོ་ནས་སན་སི་ཏ་ར་ལམ་ཁ་ཡ། འོ་དེ་སི་ཊར་ཊིང་དེ་ལེཕ་སའིཌ་ལ་ཚོང་ཁང་བཞི་པ་རེད་ལྔ་པ་རེད་ཨེ་འདྲ་ཅིག་ལ་ཡོད་རེད་ཟེར་ར། འོ་དེ་ཨ་ནི་དུས་ཚོད་འཕྲོ་བརླག་བྱེད་མ་བཏང་ཡར་འགྲོ་ཡ་ར། ངས་རྣམ་པ་ཚོ་ལ་ཡི་གེ་འདི་སྟོན་གོ། རྣམ་པ་ཚོ་ང་ཡིན་ཟེར་རོགས་གནང་། ང་ཚོ་དགེ་འཕེལ་གླིང་ནས་འདུག་མར་ཐོན་གྱི་ར། དེ་ནས་ཡར་ཐོན་ནས་དེ་ལ་སྒང་ལ་གོལ་ཅ་ཀ་རེད་ཡ། གོལ་ཅ་ཀ་ནས་ཡར་འགྲོ་ཡ་རེད། ང་ཚོ་སན་སི་ཏ་ར་འགྲོ་ས་ལམ་ཁ་ཡ། འོ་དེ་གི་ཁ་ནས་ཡར་བཙལ་ནས་མི་འདུག་ཚོང་ཁང་དང་པོ། གཉིས་པ། གསུམ་པ། བཞི་པ་ཅིག་ཡོད་རེད། འོ་དེ་རེད། རེད་ལག་པ་གཡུག་དེ་དང་མོ་རེད། ང་ཚོ་མ་ནས་སན་སི་ཏ་ར་ལམ་ཁ་དེ་ནས་ཡར་ལི་ཡ། འོ་དེ་ལམ་ཁ་དེ་ནས་ཚོང་ཁང་མ་ནས་བཙལ་ནས་མི་འདུག་ལག་པ་གཡས་ཕྱོགས་ག་ཅིག་ཚོང་ཁང་དང་པོ། གཉིས་པ། གསུམ་པ། བཞི་པ་དེ་རེད། དེ་ཕྱི་ལོགས་ལ་ཨེ་འདྲ་རོ་ཞིག་རེད། ད་དེ་ལ་ཡ་དེ་དེ་བྲིས་ཡོད་རེད། ཚོང་ཁང་ཨེ་འདྲ་ཞིག་ནི་ཡ། ZB ལབ་བྲིས་ཡོད་རེད། ཛེ་བེ་རི་ལབ། ཀོ་ཀོ་ཀོ་རུམ་སི་ཊོར་ལབ་བྲིས་ཡོད་ཡ། ཨེ་འདྲ་ཞིག་རེད་ཚོང་ཁང་། ཚོང་ཁང་ནང་ཅ་ལག་ཨེ་འདྲ་ཡོད་རེད། དེ་ཚང་མ་ནང་ཆས་ག་ཅིག་རེད་ཡ། ཌེ་ཀོ་རེ་ཤན་ཅ་ལག་སྙིང་རྗེ་མོ་རེད་རེད། ཅ་ལག་དེ་མིན་ཚང་མ་འདི་འདྲ་རེད། པོ་ཏོལ་དང་འདི་ཡ། ནའི་ཨའི་ཊེམ་ཚང་མ། འདི་ཅ་ལག་སྙིང་རྗེ་མོ་རེད། ནང་ཆས་ཅ་ལག་སྙིང་རྗེ་མོ་ཡིན་ཚང་མ། ཀི་ཅིན་སྙིང་རྗེ་མོ་ཡིན་ད། འདི་བྱས། འདི་ལེན་ན་ཚང་མ་འདི་རུ་བྱས། འདི་ཌེ་ཀོ་རེ་ཤན་ག་ཅིག་གློག་དང་ཡིན་འདི་ད། འོ་དེ་ཚོ་དེ་བ་ཚང་མ་བཙོང་གི་རེད། འདི་བཞིན་ར། འདི་བཞིན། འདི་ཤ་ས། འདི་སྒང་ལ་འདི་བཞིན་ཡོད་རེད། འདི་དེ་བ་ལ་འདི་རེད། དེ་ཚང་མ་ཌེ་ཀོ་རེ་ཤན་ནང་ཅ་ལག་རེད་ཡ། རེད་སྙིང་རྗེ་མོ་ཡོད་རེད། ཊ་ཝལ་རེད་ཚང་མ་དང་། ང་ཚོ་འདིར་ད་ནང་ལོགས་ལ་གློག་ང་ཚོ་པ་ལང་གི་ཟུར་ལ་བཞག་ཡ་འོ་དེ་རེད། སྙིང་རྗེ་མོ་རེད། འདི་འདྲ་རེད། སྙིང་རྗེ་མོ་རེད། མལ་དེ། དེ་ལོགས་ཀ་ལོགས་ཀ་ཡོད་རེད། སྙིང་རྗེ་མོ་འདུག་ཌེ་ཀོ་རེ་ཤན་ནང་ཅ་ལག་རེད་ཤག་ཤུགས་ཆེ་བ་གང་ས། མ་འདི་བཞིན་ཨེ་འདི་འདུག་རྣམ་པ་ཚོ་བྱས་ནས་ཡང་ནང་ལ་ཌེ་ཀོ་རེ་ཤན་ནས་འདི་ཅ་ལག་ཡིན་ན་དགོས་ན་འདི་བ་ལ་སྙིང་རྗེ་མོ་འདུག་གོང་བུ་ཏག་ཏག་རེད་ཤག་ཁྱེའུ། ཅ་ལག་ཆུང་ཆུང་ཆུང་ད་ཌེ་ཀོ་རེ་ཤན་སྙིང་རྗེ་མོ་འདུག་འདི། འདི་ང་ཚོ་ཌི་ཛའིན་ཡིན་སྟོན་གྱི། ག་ལེ། བྱ་ཀྲུང་ཀྲུང་དང་ཡིན་ད་ཟེར་གྱི་ཨོ་འདི་རེད། འདི་རེད། ང་ཚོ་སྨན་ཁང་དེ་བ་ལ་ཡིན་ན་འདི་ཌི་ཛའིན་དཔེ་ཡག་པོ་སྟོན་གྱི་རེད་ཡ། འདི་ཡང་ལ་འགྲོ་ད་ཡིན་འདི། ད་འདི་ཚང་མ་ཌེ་ཀོ་རེ་ཤན་ཅ་ལག་རེད་ཤག་འདི་ཇོ་ལག་ཡིན་འདི་འདུག་རྣམ་པ་ཚོ་རས་ག་ཅིག་ཇོ་ལག་ཡིན་འདི་དགོས་ཡིན་ན་འདི་བ་ཡིན་འདུག་འདི། རས་ག་ཅིག་ཇོ་ལག་རེད་ཤག་འདི་ཚང་མ། འདི་ཤེ། འདི་ལ་འདི། ཕྲེམ་འདུག་ཕྲེམ། ཕྲེམ་སྙིང་རྗེ་མོ་འདུག་གང་དེ་དག་འདི་ཤེ། འདི་གློག་ག་ཅིག་འདིར་དང་ཚོ་འདི། ནང་ལ་སེལ་ལུགས་ར་ཨ་ནི། ཨོན་ཨོཕ་བྱེད་ཀྱི་མེད་འགྲོ་ཞིག་ཡ། ད་སེལ་ཡོད་ས་མ་རེད། དེ། ད་སྙིང་རྗེ་མོ་ད་ལ་ཀྱང་ཡིན་ཤེས། ཨ་འདི་འགྲོ་རེད་ཤག་དེ་སྙིང་རྗེ་ཨོ་ཀོ་འགྲོ་འདི་བཞིན་ད། སྙིང་རྗེ་མོ་ད་འདི་གཅིག་པའོ་ད། འདི་ད་ཤ་ཤ། འདི་རུ་རེད་ཤག་སྙིང་རྗེ་མོ་དང་ཌེ་ཀོ་རེ་ཤན། འོ་འདི་རུ་རེད། ཨ་ནི་དེ་འོ་ལ་ད་དེ་འདི་རུ་འདུག་འདི་བྱས་འདི་གློག་ང་ཚོའི་རྩིག་པང་ལ་རྒྱག་ཡས་ཨ། འོ་འདི་གློག་འདི་འདྲ་བྱས། ནས་ཤིང་ག་རེ་དེ་སྙིང་རྗེ་མོ་འདུག་ནས་ཕ་རེམ་སྙིང་རྗེ་མོ་འདུག་གང་ལ་ད་ད་ནས་ཤིང་ཡ། ཨ་ནི་དེ་ཅ་ལག་ཡིན་ན་ག་ན་དེ་འདུག་དེ་བ་ལ་ཁོ་ཚོས་ཨེ་འགྲོ་སྒྲིག་ཤག་ཤི་ད། ཕ་གི་ནང་ལ་དུག་ལོག་རེད་ཤག་ནང་སྟོན་གོ། དེ་ལ་རས་ག་ཅིག་ཅ་ལག་གོ་ན་འདུག་རས་ཅ་ལག་འདི་མ་འདི་ཁོང་ཚོས་དུག་ལོག་ཡིན་འདི་བཙོང་གི་འདུག་ཁ་རས་ཆ་དུག་ལོག་རས་ག་ཅིག་རེད། ཀོ་ཊོན། ཚང་མ་མིག་སི་རེད། ཇ་མ་དང་ནས་མིག་སི་འདུག་རེད། ཨ་ནི་དེ་ལ་དུག་ལོག་ཡིན་བཙོང་གི་འདུག་མང་ཆེ་བ་རྒྱ་གར་གྱི་ཀ་ལེག་ཤན་རེད་འདི་ཚོ། མང་ཆེ་རྒྱ་གར་ཀ་ལེག་ཤན་རེད་ཟེར། ད་ཁོང་ཚོ་རྒྱ་གར་ཞིག་ར་འོང་འདི་འདུག་འདི་དེ་བ་ཚང་མ་ཀུར་ཏ་དང་འདི་འདུག་ས་རི་དང་འདི་ཡ་འདི་ཆེ། འདི་ཧ་པན་འདི་ཚོང་འདུག་པན་ཊི། པན་ཊི་དང་བི་དང་ཨ་ནི་དེ་བ་ནི་ཨ་ལེ་འདི་དེ་ཚོང་འདུག་ཆེ་ཡོད་ཆུང་བ་ཡོད། ཨ་ནི་འོ་ཚོ་ཕོ་ཀེཊ་ཏག་ཏག་ཞིག་ཡ། འོ་འདི་དེ་ནས་འདུག་ཊ་ཝལ་དང་འདི་ཞིག་ཡ། འདི་བུཊ་དང་འདི་ཚོང་འདུག་བུཊ་འདི་འདུག་ཇུ་ཏ་ཡི་འདུག་འདི་མ་ཚང་མ་དུག་ལོག་རེད་ཤག་ཆུ་རི་འདུག་ཆུ་རི་འདྲ་དུང་། འདི་མ་ཨ་ལོང་རེད་ཤག་རྒྱ་གར་གྱི་ཨ་ལོང་ཡིན་འདི་ཁྲོལ་ཁྲོལ་རེད་འདི་ཡ། འོ་འདི་འདུག་འདི་ཞིག་ཁོ་ཚོ་གཙང་མ་བཟོ་རེད་ཤག་འདི་ལན་འདི་ཚང་མ་དུག་ལོག་རེད་ཤག་འདི་སྙིང་རྗེ་མོ་ཡིན་འདུག་ཅ་ལག་ཁ་རས་དང་ཚང་མ་འདུག་འདི་རྒྱན་ཆ། འདི་སེན་མོ་སྙིང་རྗེ་མོ་ཡིན་འདུག་སེན་མོ། ཁྱེད་རང་ཚོ་ག་འདྲ་བཟོས་ན་ཡང་འདི་འདུག་ད་དེ། འདི་ལ་ཡིན་འདུག་འདི་དེ་ལ་ཡིན་འདུག་འདི་ལག་པ་འདི་གང་བཞག་ནས་ཨ་ནི་ཁོ་ཚོའི་ཌི་ཛའིན་སྟོན་གྱི་འདུག་ར། ཕ་ཡི་དེ་ག་རེ། ལེམ་རེད་དེ། ནེལ་ཨེག་སི་ཊེན་ཤན་བྱས་ཚར་ཡི་རྗེས་ནི་ལག་པ་སྐམ་ཡ་གློག་བཤད་འོ་དེ་རེད་ཤག་འདི་ཕ་གིའི་གློག་དང་ཡོད་དང་འདི་རེད་ཤག་ཁོ་ཚོ་ག་ཅིག་ཅ་ལག་འདུག་འདི། ནས་བཞིན་སྟོན་ར། ཕའི་ལར། གང་ལ་ད། དེ་ཚོ་ཕའི་ལར་རེད་ར། འདི་ང་ཚོ་ཊིབ་སི་ཀཊ་བྱེད། འདི་ཚོ་ད་ཇེལ་དང་ཨེ་ཀི་རི་ལིག་ལ་ནི་ཁ་ཁ་ཡོད་རེད་ཡ། འོ་དེ་ཇེ་ད་བྷ་ར་ཤི་འདུག་རེད་ཡ། ཨ་ནི་ཕ་བྷ་ར་ཤི་འདུག་འོ་དེ་ཚོ་ནེལ་ཨར་ཊི་ག་ཅིག་བྷ་ར་ཤི་རེད་ར། འདི་ཚོ་དེ་ནེལ་པོ་ལིཤ་ཚང་མ་ཇེལ་ག་ཅིག་རེད་ཡ། འདི་ཚང་མ་ཇེལ་ག་ཅིག་རེད་ས་ནེལ་པོ་ལིཤ་ཡ། ཕ་ས་དེ་ཚོ་དེ་དེར་ག་རེ་ང་ཚོ་གི་ལི་ཊར་འདྲ་དང་ནི་ཨི་ཀུ་པིན་ཆུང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 ་དང་། གང་ལ་ག་རེ་འདུག་སི་ཊི་ཀར་འདྲ་དང་འདི་ཚོ། སི་ཊི་ཀར་དང་འདི་ཚོ་བྱས། འདི་ཚོ་ནེལ་པོ་ལིཤ། འདི་ཚང་མ། འདི་ཚང་མ་ད་སེན་མོ་བ་ཞིག་ཅ་ལག་རེད་ཤག་འདི་གང་འདི་ཚང་མ་ནེལ་པོ་ལིཤ་རེད་ཤག་ནེལ་པོ་ལིཤ་ག་འདི་ནང་འགྲོ་ན་འདི་ནས་བདམས་ནས་ཨ་ནི་ཁོང་ཚོས་ཌི་ཛའིན་སྟོན་གྱི་འདུག་གང་འདི་ཚོ་འདི་གང་འདི་ཨེ་ཀི་རི་ལིག་ཇེལ་དང་ཨེ་ཀི་རི་ལིག་པའུ་ཌར་འདི་ཚོ་རེད་ཡ། འདི་དང་ཡུ་ནི་འདི་རེད། འདི་ཞིག་ར། འདི་ཚོ་ཡང་མེམ་ཁོང་ཁོང་ལ་བཟོས་བཟོས་འགྲོ་གི་ཡོད། དེ་དེ་ཁོང་ཚོའི་ཌི་ཛའིན་སྟོན་རྒྱུ་སྙིང་རྗེ་མོ་དང་། ཚེ་ཚང་མ་འདི་ལ་འདུག་ནེལ་ཨར་ཊི་ལ་ག་ཚོད་རེད་སྒོར་མོ། མཛུ་གུ་རེད། अच्छा, तो फिर मैम, आपको ये कितना साल हो गया यहाँ पर? 5। 5। यहाँ पे 1 ईयर और 4 ईयर वसंत। तो फिर आपने ये कोर्स कहाँ से किया था? मैंने ये कोर्स दिल्ली से और थाईलैंड से किया। अच्छा, तो फिर यहाँ का आपका जो, आप जो यहाँ पर ओपनिंग किया था, तो अब से अभी तक कस्टमर कैसा है? अच्छा है? ठीक है, footfall is good है और क्लाइंटेल बहुत अच्छी है। अच्छा, कंप्लेन ऐसा कोई? कंप्लेंट कभी कभी आ जाती है, बट ये नहीं है कि, क्योंकि देखिए, नेल्स आप लगाते हैं तो कहीं ना कहीं किसी अलमारी में आ गए, टूट जाते हैं, but as such और कोई कंप्लेंट नहीं। मैम, यहाँ पर है ना, मेन मेन चीज़ क्या क्या है जो आप बनाना? मेन तो यहाँ पे नेल एक्सटेंशन है, इंटीरियर का सामान है, सारी स्टिचिंग का सामान है, सारी ज्वेलरी है। तो हमने ये इसलिए सोच के रखा कि एक फीमेल जब आए तो उन्हें सब कुछ मिल जाए। इयरिंग भी मिल जाए, उन्हें शरारा भी मिल जाए, उन्हें सूट भी मिल जाए, उन्हें summer where, winter where सब मिल जाए। कोशिश की है कि हम सारा हैंडमेड प्रोडक्ट अपना यूज़ करें। इवन हमारे पास जो पायल भी होंगी, वो भी हैंडमेड हीरा मोतियों से। जो हमारे पास कपड़े होंगे, वो सब हम खुद बनवा रहे हैं। ये नहीं है मार्केट से खरीदा और यहाँ बेचने बैठ गए। तो हम जहाँ तक कोशिश कर रहे हैं कि एकदम इको फ्रेंडली रहें, हैंडमेड चीज़ें बनाएं और सारा, मतलब, सब ऐसा आइटम हो, जूट वूट का, रुई, जूट, ऊन से बना, कि पॉली बैग्स वगैरह हम बचाएं, हटा दें पॉली बैग्स। तो फिर आपने ये नेल एक्सटेंशन क्यों चुना? मेरा पैशन था ये। अच्छा। मुझे नेल एक्सटेंशन बहुत पसंद है। मैंने पार्लर इसलिए नहीं खोला क्योंकि मेरी रुचि सिर्फ नेल एक्सटेंशन है। तो फिर आपने ये जो शॉप है यहाँ पर क्यों खोला, जो कि यहाँ शहर तो फुल हो चुका है। हाँ। शहर में इतना क्राउड है, यहाँ एक तो इस सब की ज़रूरत भी थी क्योंकि यहाँ पे कुछ भी नहीं है। ये सहस्त्रधारा का बिल्कुल एंड पड़ता है। तो एक तो ये है कि यहाँ पे सारी चीज़ें एक जगह, एक छत के नीचे मिल जाती हैं। नेल एक्सटेंशन का आसपास कहीं भी स्टूडियो नहीं है, वो भी हो जाता है। दूसरा, यहाँ बहुत शांति और सुकून है, हम भी आराम से काम कर सकते हैं, ना ज़्यादा भीड़ भाड़ है, आराम से अपना आओ जाओ जो आराम से। मेन तो मेरा मकसद है कि शांति बहुत है इस एरिया में, और क्लाइंटेल हमारा सारा फ़ोन पे आता ही है। और सामने Pacific golf course है, तो 1800 घर तो हमारे सामने ही है। अपॉइंटमेंट बुक होती है। तो मैम, अगर अचानक कोई कस्टमर आ गया तो उनको कैसे सर्व करते हो आप? देखिए, हमारे पास दो लड़कियाँ हैं काम करने के लिए और मैं खुद भी करती हूँ। अगर जो क्लाइंट्स नहीं है तो हम तुरंत उसे ले लेते हैं। वैसे अपॉइंटमेंट भी है और आपके घर पे भी हम करवा सकते हैं। अच्छा, घर पर भी करते हो आप? हाँ, फ्रीलांसिंग। ब्राइड्स वगैरह का अधिकतर घर पे ही करते हैं क्योंकि ब्राइड्स को निकलना अलाउड नहीं होता 2-3 दिन पहले से, तो ब्राइड्स का हम सर्विस घर पे भी देते हैं, सिर्फ नेल एक्सटेंशन। ཨ་ནི་ད་མོ་རང་ང་ཞིག་འདི་ལས་ཀ་དང་ཚང་མ་ཡིན་མདོག་དཔེ་འདུག་ར། ག་རེ་ལབ་ན་དུག་ལོག་དང་ག་རེ་ནས་ཚང་མ་མོ་རང་རང་གིས་བཟོས་འདུག་དཔེ་བཞག་ན་ཨ་ལོང་ཡིན་ནའི་རེད། ནང་ལ་ཌེ་ཀོ་རེ་ཤན་ཡིན་ནའི་རེད། ཨ་ནི་རྐང་པ་ཅིག་པ་ཡལ་འགྲོ་ལེ་ར། ད་ང་ཚོ་རྐང་པ་ལ་གྱོན་འོ་འདི་ཡིན་ནའི་རེད། ཨ་ནི་ད་དུང་ད་ལྟ་རྒྱན་ཆ་རིགས་མང་ཆེ་ཚང་མ་མོ་རང་གིས་བཟོས་འདུག་ར་ཡ། ཨ་ནི་དུག་ལོག་ཡང་ཅེ་མོ་རང་གིས་ཌི་ཛའིན་བཏོན་འདི་བྱེད་འདི་བྱེད་རྒྱུ་རེད་ཤག་དཔེ་བཞག་ན་ད་རྒྱ་གར་འགྲོ་བུ་མོ་ཅིག་སླེབས་པ་རེད་ཞེ་ན་ནང་ལ་ར། ཨ་ནི་མོ་ལ་ཆ་ཚང་འགྲོ་བྱས་འདུག་དུག་ལོག་དང་ཨ་ནི་རྒྱན་ཆ་དང་ག་རེ་ཡིན་ནའི་ལྷམ་གོག་དང་ག་རེ་ཡིན་ནའི་ཚང་མ་ཆ་ཚང་འགྲོ་བྱས། ཨ་ནི་ཨི་ཝན་འདི་ག་ལ་ཁ་ས་རྣམ་པ་སྟོན་ད་ང་ཚོ་སེན་མོ་ག་ལ་ད་འདི་འགྲོ་བྱས་ན་དེ་ལ་ཡི་འདུག་ར་ཡ། འོ་དེ་ཨ་ནི་འདི་ཡག་པོ་འགྲོ་མཐོང་སོང་། ཨ་ནི་ཡིན་དུས་ཨ་ནི་ང་རང་ཡང་དེ་རིང་འདི་ལ་ད་སེན་མོ་ནེ་ལ་ཨརཊ་བྱེད་ག་སླེབས་ཡིན་པ་འོང་འགྲོ། ཨ་ནི་འོ་དེ་ད་ནེ་ལ་ཨརཊ་ག་ཚོད་ཡིན་ན་གཅིག་སྐད་ཆ་ཞིག་དྲིས་ཡིན། तो मैम ये नेल आर्ट्स का कितना पड़ेगा? नेल आर्ट्स का है पर फिंगर100 और नेल पेंट का है800। ཨ་ནི་ད་ནེ་ལ་ཨརཊ་ལ་མཛུབ་གུ་རེ་རེ་སྒོར་མོ་100་100་ཡིན་ཟེར་ར། ཨ་ནི་ནེལ་པེན་ལ་སྒོར་མོ། ཇེལ་ནེལ་པེན། ཇེལ་ནེལ་པེན་རེད། ག་ཚོད་རེད། 500། 800། ཨ་ལས་ཨ་ནི་ཇེལ་ནེལ་པེན་བྱོས་རེད་ཞེ་ན་ཨ་ནི་སྒོར་མོ་800་ཡིན་ན་ཟེར་ར། ཨ་ནི་ད་རིང་ད་ཡང་གང་ཡིན་ཡང་ད་ནི་རྣམ་པ་ཚོ་རྗེས་ནས་སྟོན་འོ། ད་ལྟ་ངས་ཀྱི་མཛུབ་གུ་སེན་མོ་འདི་རེད། ར། ངས་ལ་འདི་ད་ལྟ་རྗེས་ནས་གང་འདི་ཞུ་ཡང་རྣམ་པ་ཚོ་གཟིགས་རོགས་གནང་། འདི་ནེལ་པེན་ཅིག་འདུག་ད་འདི་རྙིང་པ་ད་རྙིང་པ་ཁ་ལོ་ད་འདི་འདིར་ཇེལ་མ་ཡིན་རྒྱུ་ཡོ། ཉི་མ་གཅིག་གཉིས་ན་ཐོན་འགྲོ་ད་འདིར། ད་ང་ཚོ་ད་ལྟ་བྱོས་ཤི་དང་འདི་ཁ་ལོར་ད་ཉི་མ་15་ཉི་མ་20་དེ་རེད་ཡོ། འོ་ཅི་འདི་གོང་ཆེན་པོ་འགྲོ་ཤོས་རེད། ད་ང་སེན་མོ་དང་དེ་ཚོ་འདི་བྱས་པ་ཡིན། ད་ངས་འདི་ཡང་ད་འདི་ཕྱིན་པ་ཁ་ས། ནའི་ཀ་ག་བྱོས་ཡིན། ནའི་ཀ་བྱོས་ཡིན་དེ་ནའི་ཀ་ད་ཡག་པོ་ད་འདུག་ར། ཡིན་ནའི་ད་ཁ་ལོ་ལམ་སང་སིབ་འགྲོ་དེ་ཡང་ད་འདི་ཅིག་ཊ་རའི་བྱེད་འོ་བསམ་ས། ཨ་འདི་དང་མེད་ལ་ཁོ་ཚོ་གིས་འདི་ནང་ལ་ལག་པ་བླུགས་ས་ར། འདི་ཡང་ནེལ་འདི་ག་རེ། ཨ་འདི་ད་རིང་བཟོ་མཁན་མོ་རང་རེད། ཀུན་བཟང་། ལག་པ་བླུགས། ཨ་ལས་འདི་སེན་མོ་འདི་བྱས་འདི་ད། རི་མུ་ཝར་རེད་འདི། རི་མུ་ཝར་ཐེབས་བྱས། ལམ་སང་འདི་ས། དེ་ལ་འགྲོ་ད། ཨ་འགྲོ་བྱས། འདི་ཅ་ལག་ཚང་མ་མོ་ཡི་སྟོན་བཞག་སོང་། འདི་ཀིའུ་ཊི་ཀལ་ཀ་ཊར་རེད། འདི་ཕའི་ལར་རེད། ཨ་འདི་སི་པོན་ཇི། སེན་མོ་སིབ་ས་ཡིན། ད་འདི་ང་ལ་བྱས་རེད། ངས་ལ་བྱས་རེད། ཤེབ་ག་ནས་ཤོག་ཨ་ཟེར། ག་རེ་སྙིང་རྗེ། གྲུ་བཞི་སྙིང་རྗེ་ཡིན་ན་ག་རེ་སྙིང་རྗེ། སེན་མོ་ཨ་མདའ་ཟབ་ལྟ་བཟོས་བསྡད་ཤག་ལག་པ་འགྱུར་བཅོས་ཚར་སོང་། ད་ལག་པ་ཡག་ལ་དེ་བཟོས་བསྡད་ཤག་དེ་ལ་དེ་ཤ་ཐེ་བ་དེ་ཚོ་ཡོད། དེ་དེར་དེ་ཀིའུ་ཊི་ཀལ་ཨེ་ཇི་ཡོད་རེད་དེ་ཡ། ང་ཚོ་ཤ་དེ་ཁ་ལོ་ད་དེ་བཙལ་དུ་ཤོར། འོ་འདི་དེ་ཚོ་ལ་དེ་མ་དེ་སྟོན་དགོས་རེད་ཡ། འོ་འདི་ཤི་དེ་དེ་ཡུ་སི་ཤོར། ད་ལ། དེ་སེན་མོ་གཙང་འཐུང་དགོས་རེད་ཡ། དེ་ཁ་ཤས་ཁ་ཤས་ཡ་དེ་སེན་མོ་ཆུང་ཆུང་ད། ཨ་ནི་དེ་བི་གེ་བཏང་ནི་མ་ཤ་ཡ་ར། ཨ་ནི་སའི་ཛི་དེ་ཡག་པོ་འགྲོ་ཆེ་ཏག་ཏག་འགྲོ་ཡ། འདི་ག་བྱས་རེད། དེ་ཚལ་དེ་ཚོ་མ་སྟོན་གོ་སེན་མོ་ང་ཅི་ལ། སྐམ་པ་འགྲོ་དེ་ར། དེ་ཚལ་ཚང་མ་མ་སྟོན་གོ་རེད་ཟེར། དེ་ཚལ་ནས་ཁ་འདི་ག་བྱེད་གོ་རེད། གཞན་པ་འདི་ནེལ་པོ་ལིཤ་དེ་ཚོ་ཡག་པོ་འདི་མ་ར། ཨ་ནི། ཕི་ལི་རེད་ཡོ། དེ་དག་ཀའོ་ཀོ་དེ་ཚོ་མ་མཚམས་མཚམས་སེན་མོ་དང་ལག་པ་དེ་ཟག་པ་རྒྱག་དང་འོ་དེ་དེ་ཚལ་གྱི་དོན་དག་ལ་ནི་ཟག་པ་རྒྱག་ལག་པ་དེ་འདི་བྱེད་གོ་རེད་ཡོ། འོ་དེ་ད་འོ་དེ་ཚང་མ་འདི་གཙང་མ་བཟོས་འདུག་ཁོང་ཚོ་དེ་ལ་གཅིག་ག་ཡག་པོ་ལ་ན། ང་ཚོ་ཁ་ལོ་ལག་པ་ད་ང་ནེལ་ཨར་ཊི་བྱེད་ཡ་ལས་ར་ཌའི་རེག་མ་བྱེད་པ་བྱས་ཏེ་དང་མེད་ལ་སེན་མོ་དང་ཚང་མ་གཏུབ་ཌི་ཛའིན་བཟོས། ཨ་ནི་དེ་ཚལ་དང་དེ་ཚང་མ་མ་སྟོན་དཔེ་ཡག་པོ་བྱས་འདུག་ག་རེ་ག་བྱས་ཉེ་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་གོ་ཡ་སེན་མོ་དང་། དེ་ཤ་དེ་ཚོ། དེ། རབ་སའོ་གང་ལ་བྱས་ན་མི་འདོད། འདི་ག་རེད། སུ་པད་མ་སོ་སྟེ་ནས་ད། ད་འདི་ཡ་འདི་ཁ་ལོ་འདི་ཡང་ཕའི་ལར་རེད་ཡང་རེད་ཡོད་རེད། ནས་འདི་པད་ང་ཚོ་འདི་ཕའི་ལར་འདི་པད་ཁོང་ཡ་འདི་འཇམ་པ་ཡོད། འདི་ག་ཌེ་མེཇ་ཆགས་མ། གཞན་པ་ཡང་འདི་ཕའི་ལར་འདི་ཡ། འདི་ཕའི་ལར་འདི་ག་ནེལ་འདི་ཆེ་བ་ཡིན་ན་མི་འདོད། ནེལ་འདི་ག་པད་ཅབ་ཅབ་ཆགས་པ་ར་ཚོ་ལ་འགྲོ་བ་ཡིན་གྱི་ང་ཡོད། ཨ་ནི་ང་ཚོ་འདི་ཡི་ཆེ་བོ་རེད་ཡ། དེ་མ་ཆུ་བས་ན་ནི་ཡང་ནེལ་པེན་དེ་ཚོ་ཡ། ལེ་བལ་འདི་མར། གཅིག་པ། ང་ཚོ་བཟོ་ལྟ་ཡ་མ་སོང་འགྲོ་ཆ་མིན་དེ་མཚམས་མཚམས། རྡོག་རྡོག་འགྲོ་ཐོན་དེ་ཡོད་ཡོད་དང་དེ། ལའིན་ལའིན་ཡོད་ཡོད་དང་དེ་ཆེ་དང་། འོ་དེ་མེད་ཆེ་དེ་ཚོ་ཡ། ནེགསི་ཊི་དེ་རེད་ཤག་སེན་མོ་འཇམ་པོ་བྱས་ཤིག་ཡ། ཁོ་ཚོ་བོད་བྱེད་འདུག་ད་འདི་ག་ལ་ཐལ་ལ་འགྲོ་ཡོད་ར། ཐལ་ལ་འདི་ཚོ་གཙང་མ་བཟོས། ཀླིན་ཛར་ཀླིན་ཛར། ཀླིན་ནར། མཛུབ་གུ་གྲང་མོ་གྲང་མོ་ཆགས་སོང་། སེན་མོ་དང་པོ་ཡིན་ད་ད་འདི་ཕྱིན་གོ་མ་ཆོད་ད། ཀའོ་ཚང་མ་བརླག་ཚར། ང་ཚོའི་གདོང་པ་ལ་ཕེ་ཤན་ཤི་རིས་མའི་ཀླིན་ནར་བྱེད་ཡ་འོང་འགྲོ་འོང་ཟེར། མོ་སི་ཅར་དང་དེ་ཚང་མ་སྣུམ་ཡོད་ར་ང་ཚོ་ལག་པ་ལ། འོ་ཚང་མ་མེད་བཟོ། སྣུམ་དེ་ཚོ་མེད་བཟོ་གཙང་མ་བྱུང་། སེན་མོ་ལ་དེ་གཞན་པ་འགོ་ཚུགས་འདུག་ག་རེ་ཌི་ཛའིན་དེ་སྟོན་འོང་ནས། ཧ་ཅང་བུ་ལུ་ཅིག་བ། སི་ཀའི་བུ་ལུ་ཨ་ནི་འདི་གྲིན་དུ་འགྲོ་སོང་། དེ་མ་བཞིན་ཀ་ལར་འདི་བྱས་ཡིན། དེ་ཡང་ང་ཚོ་ནོར་མལ་པེན་ནེལ་པེན་ཡང་འོ་དེ་མར་དང་དེ་ཇེལ་ཁ་ཤས་རེད། ཇེལ་ཁ་ཤས་རེད། Shop of gel polish. དེ་ནས་ཆུ་དུ་བཞག་ཌ་བལ་ཀོཊ་ཆུར། ད་ལྟ་ལའིཊ་ཀོ། ད་དེ་ཕར་སི་ཊི་ཀོཊ་ཆུ་ཚ་ཚོ། ད་དེ་ན་ལག་པ་ལས་བཞག་ སྐར་མ་1་སྐར་མ་2་བཞག་སྐར་མ་1་2་འདི་ན་བཞག་རེད་མི་ཚེ་ཡ། ད་ལག་པ་འདི་སེན་མོ་བྱས་འདི་ལོ་ཡ་ཡིན། འདི་འགྲིག་ཤག First coat. Coat ཚར་སོང་། Yeah, first and second ད་ད་ནི། First, second, double coat ན་བད། ད་དེ་རེད། ད་དེ་ལ་བྱས་རེད། ད་དེ་ཨ་ནི་ནེལ་ཨརཊ་ཆེད་དུ་ཊུལ་སི་དེ་འདྲ་འདྲ་ཡོད་རེད་ཡ། མང་པོ་ཡོད་ད་ཡོད་ད་ཡང་ད་ལྟ་དེ་ད་ལྟ་ང་གོ་ཆོད་དེ་ཚོ་རེད། ངས་འདི་ཌི་ཛའིན་བྱས་སོང་། འདི་སེན་མོ་ཌི་ཛའིན་བཏོན་ཚར་རེད། འདྲ་མིན་གར་སོང་ནི་འདྲ་མིན། སེན་མོ་གཅིག་ལ་ཌི་ཛའིན་ལོག་དེ་རེད། འདི་ག་རེ་བྱས་འདི། ཊེན་སི་པེ་རེན་ཊི། ཊེན་སི་པེ་རེན་ཊི་མ་རེད། ད་འདི་དེ་ག་སྟེ་བྱ་རེ་བྱེད་དུ། འདི་གང་ལ་ནི་གོ་མི་བྱ་རེ། འདི་འདི། ཡ། དེ། ཚ་ཚ། དེ། ག་ལེ་ཉིན་ཙམ་སོང་ཚར། ཨ་མ། ཚ་ཚ་ཚ། ལ་ཟེར་ན་དེ་ཨོའིལ་རེད་ཟེར་གི་འདི། ཨོའིལ་ར་དེ་སྣུམ། ལག་པ་སོང་ཆོག་ཨོ་དེ་ཟུར་ཟུར་དེ་ཤི་སོ། འདི་མ་སཱཇ་དེ་རེད་ཟེར། འདི་ར་ཤ་ཤ་ཤ། ལག་པ་ཕེ་ཤན་བྱེད་ཡོང་འགྲོ། དེ་སེན་མོ་ས་ད་ད་ཀེ་མི་ཀལ་མང་པོ་ཁྱེར་དེ་ར། ཨོ་ནི་ཌྲའི་བྱས་ར། མོ་དེ་མ་བྱས་ཤི། ཨོ། ལགས་སོ། ད་ང་མར་སླེབས་ཚར་ཡིན། མར་སླེབས་ཨ་ནི་ད་རྣམ་པ་ཚོས་ངའི་བརྙན་ཐུང་ནང་གཟིགས་ཀྱི་རེད། ཨ་ནི་ངས་ཅིག་རྩེད་མོ་དང་དེ་ཚོ་ག་འདྲ་ག་འདྲ་བྱས་ཡོད་མེད། ཨ་ནི་འདི་ནང་ལ་ག་ལ་ཡོད་རེད། ཁོང་ཚོའི་ཌེཌ་སི་ཀིན་དང་སེན་མོ་བཟོ་ལྟ་དང་སེན་མོ་གཏུབ་ག་རེ་ག་རེ་བྱས་ཡོད་མེད་རྣམ་པ་ཚོ་ཚང་མ་མཐོང་ཡོད་ཀྱི་རེད། ཨ་ནི་རང་ཚོ་ག་ཅིག་ད་རྩེད་མོ་ག་ཅིག་ཅ་ལག་ཞིག་དང་འོ་དེ་ཚང་མ་བྷི་རེནཌ་དཔེ་ཡག་པོ་འདུག་པྲོ་ཌག་ཡག་པོ་འདུག་ལབ་ཞུ་ཡ་ཡིན་ར། ཁོང་ཚོ་གིས་མང་ཆེ་བ་ཧོང་ཀོང་དང་བེང་ཀོག་ནས་ཨ་ནི་ཁོང་ཚོའི་ཅ་ལག་དེ་ཚོ་སྟོན་གྱི་འདུག་ར། ཨ་ནི་སྤྱིར་བཏང་གི་རྒྱ་གར་ལུང་པ་ནས་ཡིན་པ་རེད་ཤག་ཨ་ནི་མེག་ཡ། རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། མེག་ག་ཅིག་ཅ་ལག་སྟོན་གྱི་འདུག་མེག་ལབ་དེ་པྲོ་ཌག་གོང་ཆེན་པོ་ཡིན་པས་རྣམ་པ་ཚོ་ཤུགས་ཆེ་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ཡིན་དུས་ཨ་ནི་མེག་ག་ཅིག་པྲོ་ཌག་སྟོན་དུས་ཨ་ནི་ང་དེའི་ཅ་ལག་དེ་ཚང་མ་ཡག་པོ་འདྲ་ཞིག་མཐོང་ས། ཨ་ནི་ཁོང་ཚོ་གིས་མི་འདི་ད་ང་ཚོ་རྩེད་མོ་འགྲོ་ཨེ་འདི་ཡིན། ད་ང་ད་རེས་རྩེད་མོ་བྱེད་ག་འགྲོ་ར། རྩེད་མོ་བྱེད་ག་འགྲོ་དུས་ཨ་ནི་ཁོང་ཚོ་ཡི་རྩེད་མོ་ཁ་ཤས་ཡིན་ན་རྩེད་མོ་ག་འདི་བྱས་ན་བཟོ་ལྟ་བསྟན་སོང་། ཨ་ནི་འདི་ག་རེ་ཞུ་ནེལ་པེན་ཊི་བྱེད་དགོས་ན་ནེལ་ཨར་ཊི་བྱེད་དགོས་ན་ག་རེ་ན་ཌའི་རེག་ཊི་བྱེད་ཤག་ད་ཁོང་ཚོས་འདི་མ་ཧྲ། འདི་ལ་ཚང་མ་བཟོ་ལྟ་བཟོས། ཨ་ནི་ཌེཌ་སི་ཀིན་དང་ཨ་ནི་ཁ་ཅིག་མང་པོ་ཞིག་ལས་ཤིག་འདུག་ཁོང་ཚོ་ཕ་གི་ལ་འོ་ཚང་མ་བྱེད་ཀྱི་འདུག་ངའི་རྩེད་མོ་ག་འདི་འདུག་འོ་འདི་ཚང་མ་བྱེད་ཀྱི་འདུག་ར། ཨ་ནི་ཁོ་རང་ཚོ་ཅིག་གོང་ཚད་དེ་དཔེ་ཡག་པོ་འདུག་ཨ་ནི་རྩེད་མོ་རེ་རེ་ལ་སྒོར་མོ་100་100་རེད་ཤག 100་100་ལབ་ན་ཨ་ནི་ཁེ་པོ་འདྲ་ཞིག་འདུག་ཁ་ཤས་ལབ་ན་པར་ལར་གཞན་པ་ལབ་ན་སྒོར་མོ་150་50་རེད་ཤག་ཁ་ཤས་ལ་སྒོར་མོ་200་རེད་ཤག་ཨ་ནི་དེ་ལ་150་འདྲ་བོ་ཡིན་དུས་ཨ་ནི་གོང་ཆེན་པོ་འདྲ་ཞིག་འདུག་ཨ་ནི་དེ་ལ་སྙིང་རྗེ་སྒོར་མོ་100་རེད་ཤག་ཁྱེད་རྣམ་པ་ཚོ་འདི། ད་ཁ་ལ་མོ་རང་ང་ཞིག་འདི་ཡག་པོ་འདུག་ན་ཞུ་ཡ་ཡིན་ར། རྣམ་པ་ཚོ་གལ་སྲིད་འགྲོ་བ་རེད་ཞེ་ན། ཨ་ནི་བདེ་སྐྱིད་གླིང་དང་རྒྱལ་བའི་གླིང་གི་དུས་མ་ཐོན་བ་ད། ཨ་ནི་ས་ལམ་ཁ་ཁ་ཐུག་འགྲོ་ནི་ཕ་གི་ལ་གོལ་ཅ་ཀ་རེད། གོལ་ཅ་ཀ་ནི་ཡ་ཁ་ཐུག་འགྲོ་སན་ས་ར་ལམ་ཁ་ལི་དོ། དེ་ནས་ལེཕ་སའིཌ་ལ་ཚོང་ཁང་དང་པོ་གཉིས་པ་གསུམ་པ་བཞི་པ་ཅིག་ད། འོ་དེ་ཚོང་ཁང་བཞི་པ་དེ་ལ་ཨ་ནི་ཁོ་རང་ཚོ་གི་ཚོང་ཁང་རེད་ཤག་དེ་ནང་ལ་བོད་པ་བུ་མོ་ཅིག་ལས་ཀ་བྱེད་ཀྱི་འདུག་ཨ་ནི་རྒྱ་བུ་མོ་ཅིག་ལས་ཀ་བྱེད་ཀྱི་འདུག་ཨ་ནི། སྦྱིན་བདག་མོ་རང་རེད་ཤག་ཞུ་ཡ་ཡིན་ར། སྐྱེ་དམན་དཔེ་ཡག་པོ་འདུག་ཁ་སང་པོ་ཨ་ནི་ག་རེ་ནས་སརབ་དང་དེ་ཚོ་དཔེ་ཡག་པོ་འདུག་ལབ་ཞུ་ཡ་ཡིན་ར། རྣམ་པ་ཚོ་ནེག་སི་ཊའིམ་ཡང་ནེལ་པེན་ཊི་དང་ནེལ་ཨར་ཊི་ནེལ་ཨེགས་ཊེན་ཤན་ག་རེ་བྱེད་དགོས་ཡིན་ནའི་ཨ་ནི་ས་མི་ནི་མ་དེ་ར་དུན་སྡེ་བ་ལ་འགྲོ་སོང་ཐོལ་བ་ཨ་ནི་དུས་ཚོད་འཕྲོ་བརླག་ཨེ་འདྲ་བཏང་མི་དགོས་པ་བྱས། ང་ཚོ་དེ་འགྲམ་དེ་ལ་འདུག་ལབ་ཞུ་ཡ་ཡིན་ར། རྣམ་པ་ཚོ་གལ་སྲིད་དེ་ངས་ཅིག་དེ། ཡག་པོ་མཐོང་ན་ཨ་ནི་ཕ་གི་ཚོང་ཁང་འདི་ན་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ལབ་ཞུ་ཡ་ར། ཡིན་ཚང་མ་ལ་གཟིམ་འཇག་གནང་རོགས་གནང་གོ། ཨ་ནི་ཁ་རས་ཡིན་གཅིག་མིན་གཅིག་གྱོན་རོགས་གནང་། Don't forget wear the mask, okay? Good night. ཀུ་ས།